དང་པོ་ཐ་མ་དང་པོ་ཤོར་སོང་ལོ། ཇོ་བོ་རིན་པོ་དང་པོ་ཤོར་སོང་། ཡ་ཚང་མ་ལ་ཡང་བསྐྱར་འགོ་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ལོ་གསར་ཚེས་པ་གསུམ་པ་དེ་ང་རང་ཚོ་ཀེམ་དང་པོ་གི་སྤྱི་ཁང་ལ་ཨ་ནི་པར་ཊི་ཆུང་ཆུང་བྱོས་རེད། ད་ང་ཚོ་དེ་ཀེམ་གྱི་མི་མང་ཚང་མ་དེ་སླེབས་ས་ཞིག་ག་ལ་གང་འཚམ་ཞིག་ཡོད། ཨོ་ཁེ། ཨ་ནི་ངས་དེ་གཟིགས་མོ་ཐུང་ཐུང་ཞིག་སྟོན་འོ། དེ་རིང་ང་རང་ཚོ་ཀེམ་གྱི་ཚེས་པ་གསུམ་པ་གི་ཀེམ་གྱི་པར་ཊི་སྤྱི་ཁང་ལ་ཡོད། ད་དེ་རར་ད། ཁ་སང་ངས་བལྟས་སོ། ད་དེ། ད་དེ་ང་རང་ཚོ་དེ་ཀེམ་དང་པོའི་མ་འོངས་པ་བུ་མོ་སྙིང་རྗེ་མོ་སྙིང་རྗེ་མོ་འདིར་དེ། མ་འོངས་པ་བྱང་གི་ཕོ་གསར་རྫིག་པོ་འདི་ཡོད་ད་དེ། ད་དེ་ངའི་གྲོང་པ་ཁྱིམ་མཚེས་རེད། རྡ་རམ་ས་ལ་དེ་ནས་གྲོང་པ་ཁྱིམ་མཚེས་རེད་ཤག་གཞིས་ཆགས་ལ་དེ་ནས་གྲོང་པ་ཁྱིམ་མཚེས་རེད་མོ་རང་། རེད་ག་རེ། ད་དེ་ཀེམ་དང་པོ། ཀེམ་དང་པོ། ད་ལྟ་ཡོད་མ་རེད། ད་ལྟ་ཏིས་རྗེས་ལ་རེད་ད། ད་ཏིས་རྗེས། ད་ལྟ་ཏིས་རྗེས་ལ་དང་པོ་ང་བི་ཌི་ཡོ་དེ་ཡིས་བཟོས་བྱས་ད་ང་རང་ཚོ་ཀེམ་ག་ཅི། ཨོ་དེ་ད་དེ་ཨ་དེ་ཚོ་ངོ་སྒོར་མོ་100་ལ་བི་ཡར་གསུམ་ལ་ད་ད་ལྟ་ང་ཚོ་མི་མང་འཛོམས་རྒྱུ་ཤག་ཨ་ནི་ཀེམ་གྱི་སྤྱི་ཁང་སྟོན་གོ། ཨའི་ང་ཚོ་ཀེམ་འཛོམས་བཀྲ་ཤིས་བདེ་ལེགས་དེ། གྲོང་པ་ཁྱིམ་མཚེས་གཅིག་བསྡད་འདུག་དེ། ཁོ་གཉིས་ར་ད་ག་སེ་མ་རེད་ད། ཁོ་གཉིས་དེ་ཕྱི་རྒྱལ་བ་ལ་ཕེབས་བསུ་ཞུ་ངེས་རེད། ད་དེ་ང་ཚོ་ཀེམ་དང་པོ་སྤྱི་ཁང་གི་ཐབ་ཚང་འདི་རེད། ང་ཚོ་ཀེམ་དང་པོ་ཐབ་ཚང་། མ་བྱན་ལགས་དང་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཚང་མ་བཀྲ་ཤིས་བདེ་ལེགས་དོ། ཨོ་ཁེ། ད་འདི་རང་ཚོ་ཀེམ་གྱི་དང་པོ་གི་སྤྱི་ཁང་། དེ་ཚང་མ། དེ་ང་ཚོ་ཀེམ་དང་པོ་གི་ད་སྙེ་མ་སྙེ་མ་ཚོ་ཨ་མ་ལགས་ཚང་མ་དེ་བཞུགས་ཤག་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་དོ། དེ་ང་ཚོ་ཀེམ་ཨ་མ་ལགས་པུ་ར་གང་བསྡད་ཤག་ད་འདི། རྒྱལ་པོའི་སར་ཆེ་ད་མགྱོགས་ལ་ཨ་མ་མ་མ། ཕེ་ཨེ་ཀ་ཐིག་ར་རྒྱག་ཕེ་ཀ་ཐུ། ཁ་ད་ཉི་མ་ཚེས་པ་དང་པོ་ལ་ཨེ་ཀ་ཐིག་ར་རྒྱག་ཕེ་ཀ་ད་སྒོར་མོ་200ངེད་ཀྱི་ལྐོག་སུ་མི་རྩོམ་ན་ཙན། བཀྲ་ཤིས་བདེ་ལེགས་དེ་ཚང་མ། ད་དེ། ཨ་ནི་མི་མང་བསྡད་ས་འདི་རེད། ད་འདིར་ང་ཚོ་ཀེམ་དང་པོ་གི་ཨ་ནི་བཞུགས་ཁྲི། ད། གོང་ས་མཆོག་བཞུགས་ཁྲི། ཨ་ནི་གོང་ས་མཆོག་སྐུ་པར་ག་འདི་ཡག་པོ་འདུག་ད། ར། འདི་ང་རང་ཚོ་ཀེམ་གྱི་སྡེར་ཁ། ཀེམ་དང་པོ་གི་སྡེར་ཁ་འདི་རེད། ད་འདིར་ད་ང་ཚོ་ཀེམ་དང་པོ་གི་ད་ཚོགས་འདུ་ཚོགས་ས་ད་ང་རང་ཚོ་པར་ཊི་བཏང་ས་ད་འདི་ཀེམ་དང་པོ་གི་ཚོགས་ཁང་འདི་རེད། ཨ་ནི་ང་རང་ཚོ་སྤྱི་མི། སྤྱི་མི་གི་ལས་ཁུངས་སྟོན་ར། ད་འདི་ང་རང་ཚོ་ཀེམ་དང་པོ་སྤྱི་མི་གི། སྤྱི་མི་གི་ལས་ཁུངས་འདི་རེད། སྤྱི་མི་ལགས་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཚེས་པ་གསུམ་བཀྲ་ཤིས་བདེ་ལེགས་ཡོད་དོ། བཀྲ་ཤིས་བདེ་ལེགས། འདི་ང་རང་ཚོ་ཀེམ་དང་པོ་སྤྱི་མི་གི་འདི་རེད། ལས་ཨོ་ཕིས་རེད། ཨ་ནི་ཀེམ་དང་པོ་སྤྱི་མི་ད་རིང་གི་ང་རང་ཚོ་ལོ་གསར་ཚེས་པ་གསུམ་ལ་ད་དེ་ཀེམ་གྱི་པར་ཊི། ག་རེ་རེད་ཟེར་ན་འདི་རེད། ད་རིང་ང་ཚོ་འདི་ཐུགས་རྗེ་ལེགས་གསོལ་གྱི་ག་རེ་ཟེར་ཕྱི་རྒྱལ་ཡུལ་གྲུ་ཁག་དེ་མི་མང་ཚོ་དེ་ཕེབས་རེད། དེ་ཐུགས་རྗེ་ཆེ། འདི་ང་ཚོ་ཀེམ་གྱི་ཕོ་རམ་ལའིན་བས་རེད། ཕོ་གསར་ཚོགས་པ་ཡོད་རེད། ཨ་ནི་བུ་མོ་ན་ཆུང་ཚོགས་པ། ཨ་ནི་འདི་ནང་ནས་བུད་མེད་ཚོགས་པ། འདི་སོང་ཙང་ཁོ་རང་ཚོ་གི་ལས་ཀ་དཔེ་མ་སྲིད་ཡག་པོ་གནང་སྐྱོང་གི་འདི་གི་དེ་རིང་ང་ཚོ་ཐུགས་རྗེ་ལེགས་གསོལ་གྱི་ཨ་ནི་ཚེས་པ་གསུམ་པ་དེ་ལ་ཨ་ནི་ཐུགས་སྤྲོ་ཆུང་ཆུང་ཅིག་ད་གྲ་སྒྲིག་ཆེན་པོ་ཡག་པོ་ཞེ་དྲག་མེད་ནས་ཅིག་ཆུང་ཆུང་ཅིག་འཛོམས་བྱས་གནང་བ་སྐྱིད་པོ་ཅིག་བསྡད་ཡ་ཡིན། ལགས་སོ། དེ་སྤྱི་མི་ལགས་ཡིན། ཨོ་ཐུགས་རྗེ་གནང་སྤྱི་མི་ལགས། ད་ད་ལྟ་སྤྱི་མི་ལགས་འགྲེལ་བཤད་རྒྱག་སོང་། ད་སྤྱིར་བཏང་ནས་ང་རང་ཚོ་ལོ་རྟག་པར་ང་རང་ཚོ་ཀེམ་དང་པོ་ལོ་གསར་ཨེ་འདྲ་འཛོམས་ནས་གཞས་འཁྲབ་བྲོ་འཁྲབ་བྱེད་དགོས་རེད། ད་ད་ལྟ་ད་ཉིན་གུང་མི་མང་སླེབས་རྒྱུ་རེད། ད་ལྟ་སླེབས་རོ་སླེབས་རོ་ཡོད་རེད། ད་ངས་ག་ལེ་ག་ལེ་རྩེད་མོ་ཟེར་བོ་ཚོ་བྱེད་དགོས། ལྟད་མོ་ཟེར་བོ་ཟེར་བོ་བྱེད་དགོས་རེད། ཟླ་བ་ལགས་ཅིག་སྐད་བཏང་དང་ཚོ་བས། ང་ཚོ་གདོང་ཁ་ཟླ་བ་ལགས་ཀྱིས་ཅིག་སྐད་བཏང་གི་འདུག་ལེ། ཨ་མ་ད་སླེབས་ཚུལ་རེད། ག་ཚོད་སྟོང་པ་འདུག་བཞི་བ་དང་དགུ་བ་ང་ཡིན། བཞི་བ་དང་དགུ་བ་ང་ཡིན། ང་ད་ཟ་ཁུ་གཡུག་མ་ཤི། ཨོ་ཧོ། ཨེ་ཀ་ཨ་ཀ་ཨེ་ཀ། ཡ་ཨེ་ཀ་འདུག་གི་བི་ག་ལེ། ཡག་པོ་ཞིག་བཏབ། ཝའོ་ཕག་པ་ཧོབ་འདུག་ཕག་པ། ཝའོ་གསེར་སྐྱེམས་ཧོབ་འདུག་ད་ང་རང་གཉིས་ཆ་ཧོབ་འདུག་ད། ང་ཆ་དཔེ་མི་འདུག་མིན་པས། ཕག་པ། ཕག་པ། ཨ་ཏེ་རེ་ག་ཡར། ཕག་པ་སུ་རེད། འདི་ང་མ་རེད། དེ་ལ་མི་འདུག་ད་མི་འདུག་གསུམ་པ། ད་མི་འདུག་མི་འདུག་ཕག་པ་ཟ་སོང་། ཝའོ་བི་ཡར་སོང་། वाओ, मजा आ गया, मजा आ गया। बोनी कर दिया, बोनी। बोनी कर दिया, ओए। དང་པོ་ཉོ། མེ་མེ་དེ་ར་ ཅན་སི་མི་འདུག་མེ་མེ་འདི་ལ་ཅན་སི་མི་འདུག་ད་ལ་བེ་རྒྱལ་བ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 ་ཌ་བལ། ཏིར་གི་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 འཕགས་པ། ཨ་སྤུན་ཀ་འཕགས་པ། ཨ་ཆུང་བ། ཆུང་བ་ཀ་ཀ་མི་འདུག་ད་དེ་མི་འདུག་དེ་དེ་བ་ཤ་ཨེ་ཀ་ཨེ་ཀ། མི་འདུག་དེ་མི་འདུག་དེ་མི་འདུག་རེད་ཡོད་མ་རེད། མི་ཕེ་ཀ་འགྲོ་དེ་ད་གྲངས་ཀ་ཧོབ་དེ་ད་མི་འདུག་མི་འདུག་ཧོབ་མི་འདུག་ཧོབ་མི་འདུག་མི་འདུག་ཨ་སྤུན་ཧེ། ང་ཐབས་སོ། བི་ཡར་གསུམ་ཐབས་སོ། ང་ར་གར་དང་པོ་ཉོ། ཁ་ཅིག་སྐྱིབ་ཐག་ཆོད་རེད་བས་དེ། ཨ་སྤུན་जीत गया། ཨ་སྤུན་जीत गया། जीत गया, जीत गया। हमारा मजा आया, जीत गया। མང་འགྲོ་སོ། ད་འགྲུལ་པ་མང་འགྲོ་སོ་ད། ད་འགྲུལ་པ་མང་འགྲོ་སོ། འགྲུལ་པ་མང་འགྲོ། ད་དེ་ལ་ཊིམ་གཅིག་ཆགས་སོ། ད་དེ་འགྲུལ་པ་རྒན་པ་རྒན་པ་ཚོ་སླེབས་འདུག་དེ། ནང་ངོ་དེ་ལ་ལོག་ན་རེད། ད་ནང་ངོ་50་རེད། སྐྱིད་པོ་ཞུ་ཚེ་དེ་ཡ་ཡ། ད་ལྟ་བར་ཁ་ལག་བཏང་སོང་། ད་དེ་ཁ་ལག་ཁ་ལག་ཁ་ལག་འདི་ང་རང་ཚོ་ཀེམ་གྱི་ད་མི་མང་ཚོ་དེ། དེ་ས་ཆིག་མོ་ར་ཡོད་ཡོད་དེ། मजा आएगा ད་དེ། ཡོང་ཁ་ལག་ཚང་མ་ལ་ཞལ་ལག་ཉུང་གནང་དགོས། ཅན་དེ་ག་རི། ང་རང་ཚོ་ཅན་དེ་ག་རི་དེ་ཚང་མ་ལ་ཞལ་ལག་ཉུང་གནང་དགོས། བེ་བི་ཌོལ་मजा आने की། ཞལ་ལག་ཉུང་གནང་དགོས། ཞལ་ལག་ཉུང་གནང་དགོས། ལྷན་རྒྱས་རྣམ་པ་ཚོ་ཞལ་ལག་ཉུང་། ནོར་སྒྲོན་ག་ལེ་ག་ལེ། ནོར་སྒྲོན་ཟ་ནོར་འཛོམས། སྤྱན་འཛོམས་ཀྱི་དེ་སྤུ་གུ་གསུམ་ཁ་ལག་ཡག་པོ་བསྒྲིགས་འདུག་ཞལ་ལག་ཉུང་གནང་དགོས། ཚང་མ་ཞལ་ལག་ཉུང་གནང་དགོས། ཞལ་ལག་ཉུང་གནང་དགོས། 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 ཡ་ཞལ་ལག་ཉུང་གནང་དགོས། ཨ་ནི་དེ་ང་ཚོ་མེ་རེཇ་ཚིག་པ་རེད། ད་ལྟ་བི་ཡར་དེ་ཐོབ་ས་ད་དེ། མི་མང་ཚོ་ཁ་ལག་ཟ་དེ་རེད་ད་ཚོ་ད། གཞིས་ཆགས་ལས་ར་རྒྱག་པ་ཚོའི་དེ་ལ་ཁ་ལག་ཏིས་སུ་ཡུམ་སླེབས་མེད་པ་དེ་ད། འདི་ག་ལ་ཁ་ལག་དེ་ར་དེ། སེ་བའི་ལྗང་གུ། ཀི་ས་ལ་ཌ། ར་ཤ་ར་ཡ། ཨ་ནི་ཁ་ལག་མང་པོ་སླེབས་མེད། ཁོང་ཚོ་ག་འདྲ་མང་པོ་སླེབས། ང་ཏི་མ་སླེབས་མེད་དེ་ད། ཡ་ཁོ་ནི་ག་འདྲ་འོ་ཟེར་དེ་ད། ང་ཚོ་གཞིས་ཆགས་སྤུ་གུ་ཚོ་དཔེ་སློབ་སྦྱོང་ཡག་པོ་རེད་དེ། ཁ་ལག་ག་འདྲ་སྐུ་རིམ་ཅིག་ཟེར་དེ་ད་སྤུ་གུ་ཚོ་དེ། དེ། ད་ཁ་ལག་ཞིམ་པོ་འདུག་ག་འདྲ་མཛུབ་གུ་མཛུབ་གུ། ལག་པ་ལག་པ་ལག་པ། དེ་འོ་དེ་རེད་འོ་དེ་རེད་དེ། ཁ་ལག་ཡ་ཞིམ་པོ་འདུག་དེ། ང་ཚོ་དུ་མན་ག་རེ་དགོས་ད་བ་ཁ་ལག་ལ་ཧ་གོ་ཡ། ང་ཚོ་གཞིས་ཆགས་མི་འདུག་སེ་བའི་ལྗང་གུ་ཡོད་དགོས། ཡ་ཞིམ་པོ་འགྲམ་དུ་གོ། पूरा बिजी है। ཤ་རུ། ཡ་ཞིམ་པོ་ལ། ཀེམ་གྱི་ཅི་ང་དེ་དོ་ཡ། དེ་ལ་ང་ཞིག་དོ་ཡ། དེ་ལ་ང་འགྲོ་ར་དེ་ནི་མ། ཉི་མ་ང་ཚོ་ཁ་ལོ་བར་འདི་ཉག་འོག་ར་གཞིས་ཆགས་ལ་བ་ཕྱུགས། ཀེམ་གྱི་ཀེམ་ཁོ་རང་གི་བ་ཕྱུགས་ཉག་འོག་ར་ད་ད་ལྟ་ཡོད་མ་རེད། ད་ངས་འདི་ཁྱོད་རང་ཚོ་ལ་ཁྱོག་སིང་ངེ་སྟོན་འོ་ལོ། ཨ་མ་འདི་ཁྲོན་པ་འདི་ད་འདི་དེ་ཤི། ང་ཚོ་ནང་ཕེ་གི་ད་རྒྱབ་དེ་དོ། དེ་ཁྲོན་པ། ཨ་མ་གི་ཁྲོན་པ་དེ་ར་ཆུ་ཡོད་ན། ད་དེ་ཁྲོན་པ་ལྟ་བ་ར། ཁྲོན་པ་ན་ཆུ་འདུག་ད་བ་དེ། ཁྲོན་པ་ན་ཆུ་དཔེ་ཡག་པོ་འདུག་དེ། ཨ་མ་ད་སྔོན་མ་ང་ཚོ་དེ་ཁྲོན་པ་དེ་ན་ཆུ་ག་ཚོད་འཐེན་ག་སླེབས་པ་ར་ཨ་མ། དེ་དུས་ད་ང་ཚོ་ཆུང་ཆུང་སྐབས་དེ་ཁྲོན་པ་དེ་མ་གཞི་ཆུ་མེད་པ་ཡ། ད་ག་རང་ང་ཚོ་ནང་དེ་སླེབས་ས་ཨ་ནི་ནང་དེ་སླེབས་ས་ཡ། ད་དེ། དེ་ནི་ཕར་འགྲོ་ན་དོ། དེ་དོ། ད་དེ་ནི་ཕེ་ཁ་མཐོང་གི་དོ། དེ་ཁང་པ་གཉིས་མཐོང་གི་དོ། དེ་སྔོན་མ་ང་ཚོ་ཀེམ་གྱི་དེ་ཡོད་ར་བ་ཕྱུགས་ཉར་གྱི་ཡོད་སིན་དིར་བ་གང་བ་ཚང་། བ་ཕྱུགས་དེ་ཡ་བ་ཕྱུགས་ཆུང་ཆུང་དེ་མ་རེད་ད་བ་ཕྱུགས་སིན་དིར་ཆེན་པོ་ཆེན་པོ་དེ་ཡོད། འོ་དེ་ག་ཅིག་སྔོན་མ་ཀེམ་ག་ཅིག་དེ་རེད། བ་ཕྱུགས་ཁང་པ་རྒྱབ་རིང་པོ་ཞིག་མཐོང་གི་དོ། དེ་ང་ཚོ་ཀེམ་དང་པོ་གི་གུ་དམ་རེད། ཀེམ་དང་པོ་གུ་དམ། ད་ངས་ཞོར་དུ་འདུག་ཕྱིན་གླེང་བ་ཡ། ད་ང་ཚོ་ཀེམ་སྤྱི་ཁང་ད་ག་རང་ཕ་གི་འདུག་ཀེམ་སྤྱི་ཁང་ད་ག་རང་འདུག་ང་ཚོ་འདི་མ་ཤོར་ཀཊ་དུ་འདུག་ཕྱིན་ཏེ། དེ་ཁྲོན་པ་ལ་ཆུ་ལེན་ག་སླེབས་ར། དེ་ནས་ང་ཚོ་གོམ་པ་རྒྱག་དེ་ནས་འགྲོ། ད་དེ་དུས་སྐབས་ད་སྔོན་མ་ཆུང་ཆུང་སྐབས་ད། སྔོན་མ་ཆུང་ཆུང་སྐབས་ད་སའི་ཀལ་རག་ཡ། སའི་ཀལ་བཏང་འགྲོ་གོ་རག་ཡ། ཡོད་དྲན་གི་འདུག་ཡ། ད་ལྟ་རྐང་དེ་ང་ཚོ་དེ་ཀེམ་གྱི་པར་ཊི་དེ་ལ་ཁ་ལག་བཏང་སོང་ཡ། འདི་ཤུ་པར་ཏིས། ཀེམ་འདི་མ་བྱས། ནང་གི་རྒྱབ་ཀྱི་ཁྲོན་པ་དེ་ཅིག་སྟོན་གི་འགྲོ་སོང་། འོ་དེ་ཅིག་དེ་མ་ལེན་པ་ཡ། ཨ་མ་གི་ཁང་པ་འོ་ཚ་བོ་གི་གྲགས་པ་གི། ང་ཚོ་དེ་ཁྲོན་པ་གྲགས་པའི་ཁང་པ་འོ་རྒྱལ། ད་དེ་རང་ཚོ་ཀེམ་སྤྱི་ཁང་ད་ག་རང་འདུག་དེ་མདུན་ལ། ད་ཕེ་ཁ་འགྲོ་བར་དེ། ད་དེ་ང་ཚོ་ཀེམ་གྱི་བ་ཕྱུགས་ད་དེ། བ་ཕྱུགས་ཡག་པོ་བར་ད་བ་ཕྱུགས་ཡ། ཤམ་ཏོ་ཡག་པོ་བར་ད་དེ། བ་ཕྱུགས་དེ་འདྲ་ཤི་ཆི་ཆི་འགྲོ་ཡོད་མ་རེད་ལེ། བ་ཕྱུགས་སྟག་ར་ཆེན་པོ་ཆེན་པོ་ཡོད་ད། དེ་ལས་ས་ཀེམ། ཀེམ་སྤྱི་ཁང་། ཁོ་དེ། འདུག་ཤོག་ལོ། དེ་བ་ཕྱུགས་དེ་ཁོང་ཚོས་སྒུག་དེ་ཁ་ལག་དེ་ཀེམ་བ་ཕྱུགས། དེ་ཆ་བ་ཕྱུགས་སྟག་ར་པེར་དེ་ད། ད་དེ་ང་རང་ཚོ་ཀེམ་གྱི་ད། ཕྱི་རྒྱལ་ཁག་ནས་ཞལ་འདེབས་རྒྱག་རྒྱུ་ལོ་གཞིས་ཆགས་གཞིས་ཆགས། གཞིས་ཆགས་ཀྱི་ར་ད་ཕྱི་རྒྱལ་ཡོད་མཁན་ཚོ་གི་ཞལ་འདེབས་རྒྱག་རྒྱུ། འདི་ལ་ཡི་འདུག་ལེ། འཇམ་དབྱངས་ནང་མི། འཇམ་དབྱངས་ལགས། ཁང་ཀླད་61། སྒོར་མོ་1000་ཅིག་གནང་སོང་། ཐུགས་རྗེ་གནང་ཞུ། ལགས་སོ། ད་ལྟ་ཡིན་ནའི་མུ་མཐུད་ནས་གནང་རོགས་གྱིས། ཐུགས་རྗེ་གནང་། ང་ཚོ་དེ་སྤྱི་ཁང་ག་ཅིག་དེ། ཀེམ་དང་པོ་གི་སི་ཊོར། ང་ཚོ་ཐ་ལིང་པི་ལེཊ་ཧ་ཡང་ད་ག་རེ་ནས་དེ་ཤ་ཚ་དེ་དེ་སི་ཊོར་དེ་དོ་ཡ། དཔེ་འོ་དོ། ང་ཚོ་གཞིས་ཆགས་ཀྱི་ར། ཨམ་སྡོང་པོ་ཆུང་ཆུང་དེ་འདྲ་ལ་ར། ཨམ་ཡག་པོ་སྐྱེ་གོ་ར་ད་ཧའོ་ཡ། ད་དེ་ང་རང་ཚོ་ཀེམ་གྱི་སྤྱི་ཁང་ལ་རེད་ད་རོ། ད་ང་ཚོ་དེ། ད་ཏམ་བུ་ལ་མེཆ་འགོ་བཙུགས་རེད་ཤག་ང་ཚོ་ཏམ་བུ་ལ་ཡ་ཀེམ་དེ་ག་ཅི། གེམ་དང་པོ་ལ་ར་ད་ལྟ་གིཕ་ཊི་སྤྲད་རེད་ཤག་ཏམ་བུ་ལ་མེཆ། ཏམ་བུ་ལ་ག་ཅི་རྔན་པ་འདི་རེད། ཏམ་བུ་ལ་རྔན་པ། འདི་པར་ཏམ་བུ་ལ་རྔན་པ་རེད་ད། ཧོར་སི་ཧོར་སི། ལབ་མགྱོགས་པོ་ལབ་མགྱོགས་པོ་ལབ། མགྱོགས་པོ་ལབ་ལེ། དེ་རྔན་པ་ནས་ནི་རེད་ཤག་ཕོར་ཀོར་ནར་དང་གིཕ་མའིག་ལ་ཤམ་པུ་རེ་རེ་འདུག་ཤམ་པུ་ཆེན་དེ་རེ་རེ་འདུག་ཨ་ནི་ལའིན་ལ་ད་ལྟ་དེ་ཊི་ཕིན་ཡོད། ཊི་ཕིན། ཊི་ཕིན་ཊི་ཕིན་གཅིག་གཅིག་འདུག་ཨ་ནི་ཧའུ་སི་ཕུལ་ལ་འདིར་ཤག་འདི་སེཊ། ཀ་རི་སེཊ་ཤག་དེ་ཀུ་ཅི་སུ་ཝེ། ཀུ་ཅི་ཀེམ་ཏོག་ཏོ་རྒྱག་སར་མགྱོགས་པོ། ད་ཚང་མ་གྲ་སྒྲིག་བྱེད་དེར་དེ་ཏམ་བུ་ལ་རྩེ་གྲ་སྒྲིག་བྱེད་དེར་དེ། ད་ཚང་མ་ཏམ་བུ་ལ་དེ། ཝེ། དེ་ད་ད། ད་དེ་ཏམ་བུ་ལ་དེ་རྩེ་འགོ་ཚུགས་དེ་ཤག་ཁོ་ཚོ་ཏམ་བུ་ལ་རྩེ། ད་དེ་ནང་ལོགས་ཕྲུ་གུ་དཔེ་ཡར་ད་ལོ། ནང་ལོགས་ད་ཡའི་ཕྲུ་གུ་བར་ད། དེ་ད། ནང་ལོགས། ནང་ལོགས་ད་དེ་ད་ངས་དེ་གི་མི་འདུག་ཀེམ་ནང་ལོགས་ད་དེ། ད་སྟེ་ཁོས་དེ་ཚང་མ་ད། ཏམ་བུ་ལ་རྩེ་རྒྱུ་རེད། ཏམ་བུ་ལ་རྩེ། ད་དེ་ང་ཚོ་ཀེམ་དེ་སྤྱི་ཁང་ནང་དེ་ཧའུ་སི་ཕུལ་རེད་ད་དེ། ཏམ་བུ་ལ་ལ་མང་ང་དེ་དོ་དེ་ཨོ་པན་ཏ་སིང་། རྩེ་རྩེ་ཡག་པོ་རྩེ། འགྲོ། ཨ་ཅག་ཏམ་བུ་ལ་རྩེ་ཨ། མོའི་མོའི། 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 དེ་དེ། མོ་ཡང་འདི་དཔེ་ལ་ཁྱོ་ཡར་ད་ཏམ་བུ་ལ་གི་ལ་ཁྱོ་དཔེར་མོ། ཨོ་ནོ་འོ་རང་། ཀུའིག་ཕའིབ་དང་ཕོར་ཀོར་ནར་ལ་ཡ། ཕརསཊ་ལའིན་སེ་ཀེན་ལའིན། ཕོར་ཀོར་ནར་དང་ཀུའིག་ཕའིབ་དང་ཤམ་པུ་རེ་རེ། ཨ་ནི་ རེ་རེ། ཨ་ནི་ལའིན་ལ་ཊི་ཕིན་རེ་རེ་རེ་འདུག་དང་པོ་འདི་མཉམ་པོ་རྫོགས་ཚར་ལ་ཨ་ནི་གཞུག་ལ་པེ་ཤ་ཅིག་ཡིན་ལ། ང་ཚོ་ཀེམ་དང་པོ་འདི་ཚང་མ་ང་ཚོ་ཀེམ་དང་པོ་མི་མང་རེད་ད་ལོ། འདི་ཚང་མ་ཀེམ་དང་པོ་མི་མང་། ཀེམ་དང་པོ་མི་མང་རེད། ལེ་སེ་ལེ་སེ། ཆུབ་ཀེ་ལེ་སེ། ཨ་ལེ། ཨོ་རོ་སི། ཨོ་རོ་སི་ཤུགས་རྒྱག་ཤོག་ཨ། 77། 77 के बाद शेख के नंबर आया 81082। བོ་ཌི་གཱཌ་གཉིས་ཡོད་རེད་ད། བོ་ཌི་གཱཌ་གཉིས་ལེ་ལོ་ཡོད་མ་རེད། 80 གི་རྗེས་ལ་ཇོ་བློ་བཟང་གི་ཡུ་ཊུབ་པའི་ནམ་བར། Singer number 4. Singer number 4, ཡུ་ཊུབ་ཀྱི་ནམ་བར། Singer number 4, བུ་ཏི་ལ། Singer number 4 གི་རྗེས་ལ་61060, 60 ཐམ་པ། ཧེ་ལོ། 60 ཐམ་པ། ཤེག་ཤེག་ཤེག། ཤམ་བུ་གི་ནམ་བར་42, 42, 42། ཁུལ་པའི་མི་འདུག་ན་ཁུལ་པའི་དང་ཁོ་ཁོ་ནར་ཤུགས་རྒྱབ། 3 and 6, 36, 36། ད་ལེ་ལུ་དོ་ནམ་པ་ང་ཚོ་ང། ཨབ་ར་ཨབ་ར་ཨབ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 ་དེ་ཨབ་ལས་སུ་དེ་དེ་ཁོ་ཨ་ཅན་བུ་མོ་དེ། དེ་ཨབ་ཨབ། Number 36. ཨོ་ཁྱོད་ཚ་ཆོས་སོ་ཤ། ཨ་ཧ། ཤམ་བུ་ད་བྲིས་ལོ། ད་ཡག་པོ་བྲིས་ལོ། མགྱོགས་པོ་བྱས་ནས། ཨ་ཧ། ཤེག་ཤེག་ཤེག། ཚང་མ་གདོང་པ་མ་གཏོགས་བསྡད་ཤག་ཤེག་ག་ཡ་ཡ། 8 and 5, 85. དང་པོ་ལས་ལ་མང་ང་ནང་ལོགས་འདུག་དེ་ད་སེང་ནང་ལོགས་ཡོད་རེད། དེ་ང་རང་ཚོ་ཡང་ལོ་ཊི་གསར་པ་རེད་ཟེར་རོ། དེ་སོ་སོ་བྲིས་རེད། དེ་ག་ལ་སོ་སོ་མིང་བྲིས་རེད། རེ་རེ་ཟེར་ཡོད་རོ། ཡོད་ཡོད། ང་ཡོད་ད། ང་ལྟ་སུ་ཡོད་ད་དེ། ཝའོ། ཝའོ། ད་སོ་སོ་མིང་བྲིས་ནས་ཡོད་ར། དེ་ལོ་ཡ་གཅིག་པ་ར། ཝའོ། ད་དེ་ཡ་ཡག་པོ་འདུག་ད། ཉ་ཤི་ད་ད། ཁྱེད་ད་ལྟ་སེམས་པས། ཁྱེད་བུབ་སེ། ཨ་ལེ་ལེ། ད་དེ་ང་ཚོ་དེ་ཏཱས་དེ་ཏཱས་ཏཱས་དེ་དེ་རེད། དེ་ལོ་ཊི་ལོ་ཊི་གུ་མ་ཟེར་རེད། ཡ་ཡ། ཡིན་ད་མེད། ཡིན་ད་མེད། I'm coming, 100 rupees coming. ཡ། ནུ་གུ་ཅུ་ཅོག་ཅི་ད། ནུ་གུ་ཅུ་ཅོག་ཅི་ཅི་ཡ། པེ་ལ་ཡི་ཤུགས་རྒྱབ། ཅུ་ཅོ་ལེ་སེ། ཏང་། ཡ་ཡ། I'm coming. ཤུགས་རྒྱབ། ཨེ་ག་ཐིག་རེ། ཨེ་ག་ཐིག་རེ། ངའི་སྤུན་ཀྱག་མོ་མོ་ཏོ་ཏོ། ད་སླེབས་མི་འདུག་ཁ་མ་ཐབས་ཀྱི་རེད། ཐེངས་གཅིག་ཁྱོད་ཐེངས་ཁ་མ་ཤུགས་རྒྱབ། ཡ་བུ་ཏི་བུ་ཏི་སྒོར་མོ་100 སྒོར་མོ་100 ལོ་ཊི་སྒོར་མོ། ཁྲི་ཁ་ཆང་ཁྲི་ལེ་སེ། མི་འདི་ཕུབ་ཤ། ཉ་ཅིག་ཕུབ་སེ། ས་ད་ཡིན་ནི་ཏཱས་ཏེ་དེ་མ་ཡ། ཏཱས་ཏེ་དགུ་ཚིག་མོ་ཐབས་ཀྱི་ཡོད་ཤོར་གྱི་ཁ་ཁུ་ཆག་གོ་མོ་དེ་ར་ཡ། ད་ངས་ཁར་ཅིག་ལ་བ། ཏཱས་ཏེ། བྱ་བ་རྒྱབ། ད་ཁར་ཅིག་ཡིན་ལ་ན། ད་ཏམ་བུ་ལ་བཙལ་ཡིན་ཏམ་བུ་ལ། ད་ཏམ་བུ་ལ་ཤིར་ཅིག་བཙོང་ཡིན་ར་ཡ་ཀུན་ནོ་ཁོ་རང་། ད་ཏམ་བུ་ལ་ད་ར་ཨ་ཀྱང་ཏོག་ཏོག་ཀུན་ཅོ་སོང་ཏམ་བུ་ལ་ཤིར་ཅིག་ཏོག་ཁོ་དེ་ད་ང་ཉེ་ཡོད་ཟེར་དེ་ད། ཁོ་ར་ཨ་ཞང་ལ་སྤོ་སྤོ་ལ་རེད་དེ། ད་ད་ཁོ་ད་སྤོ་སྤོ་ལ་རེད་ཁོ་ང་ད་ད། ད་ཁོ་ཡིན་རྒྱུ་ང་ཁོ་ཨ་ཞང་རེད་ད་ང་སྤོ་སྤོ་ལ་རེད་ཁོ་ཡོད་ད། ང་ཚོ་ར་གོ་རེད་ས། དེ་ན་ཉན་པ། iPhone15 Pro Max། ཨ་ནི་འདི་ཤོག་གུ་སྐད་དང་རེད་ང་། ཨོ་ཁེ། ད་དེ་སྤུ་གུ་ཆུང་ཆུང་ཞིག་དེ་ཞིག་ལ་ཁོ་འཐེན་ཆུང་གི་ད་ལོ། རེད་རེད་རེད་རེད། འདི་སུ་ལ་རག་ན་ཨ་ནི་འུ་འདི་ཡིན་ད། iPhone15 Pro Max། ཤུགས་རྒྱབ། ཝེ། ཐེན་ས་རེད། དགེ་བཤེས་ངག་དབང་བསམ་གཏན་ལགས་རེད་ཤག་དགེ་བཤེས་ངག་དབང་བསམ་གཏན་ལགས་ཕེབས་ཤོག་དགེ་བཤེས་ངག་དབང་བསམ་གཏན་ལགས། iPhone Pro Max། རྒན་ལགས་གཅིག་ཕན་དང་ད་བརྙན་པར་སྤྲད་ངེས། དགེ་བཤེས་ལགས་གཅིག་ཕེབས་དང་། ཨོ་ཧོ། དགེ་བཤེས། ད་དེ་ཡ། Thank you. དེ་ཨ་ཅེ་ཀི་ལོ་རྒྱག་རྒྱུ་རེད། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་གནང་། 880 ལ་ནི་ར་ཧའུ་སི་ཕུལ་ཟ་བོར་ད་ར། 880 ལ་མ་སོ། ད་དེ་གེམ་དེ་ར་མི་གཞན་པ་ཐོབ། ད་ཡ་གོ་ནས་ཊི་ཀཊ་ཏོ་ཡ་ར་རྙོག་དྲ་རེད་ད། ད་གེམ་གི་ཆུ་ལོག་གོ་ཡ་ར་ད་མི་པོ་ར་ནང་ལོག་ཡ་ར་ད་ཟེར་དེ་རེད། ད་དེ་ད་ཐོབ་གི་མི་འདུག་ཡ། ཏམ་བུ་ལ་ཅིག་བཙན་ཅིག་ད་དེ་ཊི་ཕིན་འགྲོ་ཅིག་ར་ཡོད་རེད། དེ་ར་ཡ་མི་འདུག་ལོ་ཊི་ཐོབ་ཡོད་རེད་ས་ར། ལོ་ཊི་ག་ཅིག་འདི་བལྟས་རེད་ཤག་འདི་པེ་ཤ་པེ་ཤ་རེད་ག་རེད། རྔན་པ་རེད་ག་རེད། པེ་ཤ་རེད། ཨོ་ཁེ། ད་འདི་ནང་ལ་ར་མི་20་གི་ལོ་ཊི་བཏོན་ཡོད་རེད་ས། འདི་ནང་ལོགས་ནས་མི་གཉིས་ལ་རྔན་པ་རག་གོ་རེད་ས། ཨོ་ཁེ། ཨ་ནི་དང་བླངས་ཡོད་ན་སྟོན་ག་ཡོང་རོགས་བྱེད་ཅིག་ཊི་ཀ་གཅིག་དང་བླངས་སྟོན་མཁན་སུ་ཡོད། ཡར་ཕེབས་རོགས་གནང་། དང་བླངས་ཕེབས་ཤོག་ཊི་ཀ་འཐེན་མཁན་དང་བླངས་གཅིག་ཡ་ཨ་ནི་ང་ཚོ་དང་པོ་འགྲིག་གཉིས་པོ་འགྲིག་དང་པོ་འགྲིག་ར། ཨོ་ཁེ། རྔན་པ་དང་པོ་འདི། ང་ཚོ་ཅིམ་ལགས་ལ་གཅིག་སྟོན་རོགས་བྱེད་གསུང་གི་ཡིན། ད་ཝའི་ཚང་མ་དེ་ལྟ་རོགས་བྱེད། ཊི་ཕིན་ནང་ལ་གོ་ཊི་ཕིན་ནང་ལ་ཅི་ད། བ་གེ་ནང་ལ་མི་20་ག་ཅིག་ཅིམ་ལགས་ཤུགས་རྒྱབ། ལོ་ཊི་སྟོན་དང་ལོ་ཊི་ལོ་ཊི་ཤུགས་རྒྱབ། ཤུགས་རྒྱབ། ཨོ་ཁེ། ལོ་ཀོ་ནས་ཀོ་ནས། ཧམ་ཧམ། One and two, 12 སུ་རེད། པད་མ་རྒྱལ་མཚན། ང་ཚོ་རོགས་ཁྱེད་རེད། ཝོ། སྐྱག་སོ། དེ། ཚོགས་པའི་སྐྱག་སོ་ལ་ང་ཚོ་ཅེ་ཨུ་རུ་སའི་ཀེམ་དང་པོ་ཡུ་ཊུབ་པར་དང་མོ་རང་ཡང་ཀེམ་དང་པོ་སྐྱག་སོ་ཡང་། ཞེ་པེ་སྟེ་ཞེ་པེ་སྟེ། མི་མ་ལ་གཅིག་དེ་ལ་རྐང་གཅིག་གཅིག་ཨོ་ཁེ། རྔན་པ་གཉིས་པ་དེ་སུ་ལ་རག་རེད་ཤག་ལབ་ན། སིང་གལ་ནམ་བར། མུར་གི་ཀ་ཅོར་4། བསྟན་འཛིན་ཟླ་གསལ། 55 ནམ་བར། House number 55. House number 55 ཕེབས་ཤོག་ཕེབས་ཤོག་རྔན་པ་རྒྱག་སུ་རེད། མ་རེད། 55 དཔལ་འཛོམས་གོ། པ་ར་སི་གི་ཐབ་ཚང་། པ་ར་སི་རྒྱག་སོང་། དཔལ་འཛོམས་རྒྱག་སོང་། ཝ་ཧོ། འདི་ལོ་དུས་ཀྱི་སྟོན་ཡོན་ཆེད་དུ་ལ་ཨ་ནི་དགེ་བཤེས་རྣམ་པ་ཚོ། དགེ་བཤེས་ཚོ། དགེ་བཤེས་བློ་བཟང་ལགས་མར་ཕེབས། དགེ་བཤེས་བློ་བཟང་ལགས། དགེ་བཤེས་བློ་བཟང་ལགས་ཕེབས་ཤོག་ས། ཡ་ཊི་ཀ་ཅིག་གང་བར་དགེ་བཤེས་བློ་བཟང་ལགས། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་སྒོར་མོ་100་100་བྱས་ནས་ཚང་མ་གི་མིང་བྲིས་ཁང་ལེན་བྲིས་བྱས་ཏེ་ལོ་ཊི་ཞིག་བཏོན་ཡོད་རེད། ཨ་དེ་ད་ལྟ་སྒོ་ཕྱེ་ཡ་ཡིན། ཡུ་ཊུབ་པར་ཅིག་ར་ར་མོ་རང་ངོ་བོ་དེ། ང་ཚོ་ཨུ་རི་ས་ཀེམ་དང་པོ་གི་ཡུ་ཊུབ་པར་མོ་རང་དུ། དེ། ཨེ་འདི་ར་ར་ད་མོ་ག་འདི་འདི་ད། ད་གོ་དང་པོ་དེ་དེ་དེ། དེ། ངའི་མིང་དེ་ཨ། ད་ཡར་ད་ད་ད་ལོ་ཊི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 ་རེད་བ། ལོ་ཊི་རེད། ཨམ་ཅོག་ཉན་མ་ཤི། ཡ་ཨ་རན་ཙི་དམིགས་བསལ་པར་སི་ཁྱེར་འདུག་ད་ཡ། འོ་དེ་མ་བསྟན། འོ་དེ་མ་བསྟན། དེ་ནོར་བ་ཀྲུ་ཀྲུ་ཡག་ཐིག་རེད། འདི་ག་རེད། འདི་མ་ར། ཡ། ཨོ་ཡག་པོ་ལྟ་གི་འདུག་ད་གེམ་དང་པོ་ལ་ཡང་གེམ་མཁན་དང་རྩིས་ཀྱི་ད་རོ། འདི་ཡང་སོ་སོ་སོ་མིང་ཐིང་བླུག་རྒྱུ་རེད་ད། སོ་སོ་མིང་སོ་སོ་ཁང་ལས་བླུག་རྒྱུ་རེད། དེ་ན་སོ་སོ་མིང་དང་སོ་སོ་ཁང་ལས་བླུག་ཡ་རེད་ད། འདི་ངོ་སྤྲོད་རྒྱག་ཡ་རེད། དང་པོ་དེ་ཨང་ཀི་གསུམ་པ་ནས་ཡར་ཡིན། ཨང་ཀི་དང་པོ་གསུམ་པ་གི་བྱ་དགའ་དེ་དགེ་བཤེས་ལགས། ཁང་ལས་ཞིབ་ཞིབ་དེ་བུ་བློ་བཟང་རྡོ་རྗེ་སྟོན་སྐོར་དང་རྒན་ལགས། རྒན་ལགས་སྤྲུལ་དང་། དགེ་བཤེས་ལགས་སྤྲུལ་དང་། སྤྲུལ་དང་སོ། དགེ་བཤེས་ལགས་ཀྱིས་གནང་ཕེབས་སོ། རེད་དེ། ཅི་ཏི་ཅི་ཏི། དགེ་བཤེས་ལགས། ཨང་ཀི་གསུམ་པ་དགེ་བཤེས་ལགས། གཉིས་པ་གཉིས་པ། རྒན་ལགས་ཕེབས་དང་། དགེ་བཤེས་ལགས་ཡ་གཙོ་བོ་དེ་དགེ་བཤེས་བློ་བཟང་ལགས། གཉིས་པ་གཉིས་པ། ཡ་རྒན་ལགས་འདི་ཀློག་དང་། ཤུགས་རྒྱག་ནས་ལེགས་སོ། བསྟན་འཛིན་སྣང་གསལ། བསྟན་འཛིན་སྣང་གསལ། དེ་དེ་དེ་ལེགས་སོ། དེ་དེ། དེ་ནས་ཚུར་ཤོག་ཕེབས་ཤོག་ རྡོ་རྗེ་རབ་བརྟན་ལགས། དགེ་བཤེས་ལགས་ཕེབས་དང་གསུམ་པ། ཨང་ཀི་དང་པོ་སྒོར་མོ་2000། སྒོར་མོ་2000། ཨང་ཀི་དང་པོ་སྒོར་མོ་2000། ཤུགས་རྒྱབ་དགེ་བཤེས་ལགས། འཇམ་དབྱངས། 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 འཇམ་དབྱངས་དེ་བཞིན་ང་ཚོ་པས། ཨོ་ཧོ། ཨ་ཡེ་ཆེ་ཐབས་མ་སོང་བྱ་བ་མ་རེད། ཨ་ནི་ཉུང་ཁ་ད་དགོང་དག་ཁ་ལག་དགོང་དག་ཁ་ལག་བྱས་ལ་ཨ་ནི་ཏམ་བུ་ལ་ངོ་ནས་བཙལ་རེད། དགོང་དག་གི་ཞལ་ལག་རེད། འདི་སིའི་མ་འདུ་རེད། སྐར་མ་1་གོ་ཨ་ནི་ཕ་ལེ་ཤི་བཏང་གོ་ལོ། ཨ་ནི་དགོང་དག་ཁ་ལག་ཆོ་མེན་རེད་ཤ་ཤ་མེད་ད། ཤ་ཡོད་ར། ཨ་ནི་དེ་སུབ་སུབ་ངོ་ཟེར་བས། སུ་ཅོབ། ཁ་ལག་ཟ་རེད། སུ་ཅོབ་མ་རེད་ལ་ཅ་ལུ་རེད་ཅ་ལུ་རེད་ལ། ཨོ་སུབ་འདི་ག་སུབ་ལུ་ཡི་ཧོར་ཇས་ཅིའང་ཅིའང་རེད་ཤ་ལ། ཡ་ཡ་ཨ་ནི་ང་རང་དགོང་དག་ཁ་ལག་འདི་རེད། ང་རང་ཚོ་དགོང་དག་ཁ་ལག་ཅོ་མེན། ཝེཇ་ཅོ་མེན་ནོན་ཝེཇ། ཨ་ནི་འདི་ཡ་ད་རིང་ང་ཚོ་ཀེམ་དང་པོ་སྐྱིད་པོ་བྱུང་སོང་། ཀེམ་པར་ཊི་འདི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་སོ་སོ་ཧ་ཧུ་བྱས་བསྡད་ར་ཡ། ཨ་ནི་གེམ་ཁྱེད་ཚང་འདི་རྩེ་ས་ཡ་སྐྱིད་པོ་འདུག་ར། ཅ་ལོ་ཅ་ལོ། ད་ཐ་མ་དེ་ང་རང་ཚོ་དེ། ང་རང་ཚོ་ནང་མི་གང་ཚང་རྣམ་རྟོག་ལོ་དེ་དེ། འདི་ཤོར་ཀ་ལང་ཀ་ལ་དེ་ད། ད་རེས་ང་རང་ཚོ་ཀེམ་གྱི་པར་ཊི་དེ་ཨ་ནི་ད། ཆུ་ཚོད་ག་ཚོད་བར་དུ་དགོས་ལབ་ན་ཆུ་ཚོད། དང་པོ་མ་སུམ་དང་པོ་རེད་དེ། ཆུ་ཚོད་ག་ཚོད་རེད་ཤག་ཨོ་ཆུ་ཚོད་12་དང་ཕྱེད་ཀ་ཟིན་ཞིག་དེ་དེ་ཁོ་སྟོན་འདུག་དེ། དེ་ང་གཏོང་ཤོག་ཟེར་ང་ཚོ་སྤུན་ཀྱག་བུ་མོ་དེ་ད། ད་ཨ་ཚོ་དེ་ཤོར་ཀ་འགྲོ་གི་བར་ད་ཤོར་ཀ་ཀེམ་གྱི། སོ་སོ་ནང་འགྲོ་ས་ཞེ་རག་ད་ཅི་ངས་སྟོན་ས་ཡ་ཁྲོན་པ། ཁྲོན་པ་ཡོད་ས་ཞིག་སྟོན་འདུག་འོ་དེ་ནས་མ་ཤོར་ཀ་འགྲོ་གི་རེད། ཨོ་ཡ་ཡ་ཨ་ནི་ད་རེས་ཀྱི་སེ་མོ་ད་ག་རེ་ཡིན། ཨ་ནི་ང་ཚོ་ཀེམ་དང་པོ་གི་ལོ་གསར་གྱི་ཚེས་པ་3་གྱི་པར་ཊི་དེ་ཚར་སོང་། ཨ་ནི་ང་ཚོ་ཚང་མ་དེ་ནས་མ་ནང་ལོག་འགྲོ་དེ་ང་རང་ཚོ་སྤུན་ཀྱག་ཚང་མ་དེ་ད་ལན་དྲན་ཡོད་དེ་མ་ད་ད། ད་ནང་ཨ་ལས་ས་སྟེ། ཨ་ཡ། འདི། ང་ནི་ཚ་བ་ཙི་ཙི་གོ་ཏོ་གཅིག་ཡར་རྡོ་ཡིན་པ། ང་ཚོ་ཕྱི་ཁ་ནས་ཅི་ད་ནི་ཤོར་ཀ་འགྲོ་ན་དཔེ་ཐག་ཉེ་བོ་རེད་ད་ར། ཅ་ལོ། དེ། ལས་ནི་འདུག་ང་ཚོ་སྤུན་ཀྱག་ད། ཨ་ཞང་གི་བུ། ཨ་ད།